Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་གཟའ་ལྷག་པའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བཞུགས་སྒར་རྡ་རམ་ས་ལ་གཙོས་པའི་རྒྱ་གར་དང་བལ་ཡུལ་གྱི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80རུ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་དང། ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཀེ་ལི་ཧྥོར་ནི་ཡའི་ནང་ལ་ཉི་མ་གསུམ་གྱི་རིང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་གྱ་སྟོན་དང་འབྲེལ་བའི་ཕྱི་ནང་གི་མི་མང་སྟོང་ཕྲག་མང་པོ་དང་ལྷན་དུ་དགའ་སྟོན་གཟབ་རྒྱས་གནང་ཡོད་པའི་གནས་ཚུལ་དང། ཡང་རྒྱལ་སྤྱིའི་གཞུང་སྒེར་སྒྲིག་འཛུགས་ཁག་གིས་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་གྱི་འཚམས་འདྲི་གནང་བ་དང། རྒྱ་གར་དང་བལ་ཡུལ་གྱི་ནང་ལ་བོད་མི་རྣམས་ཀྱིས་འཁྲུངས་སྐར་སྲུང་བརྩི་ཞུས་པའི་གནས་ཚུལ་ཕྱོགས་བསྡུས་དང། ཨ་མི་རི་ཀ་གཙོས་པའི་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་དྲུག་དང་ཨི་རན་གྱི་དབར་ལ་རྡུལ་ཕྲན་གནད་དོན་གྱི་ཐོག་ལ་གྲོས་མཐུན་དེར་མཐའ་མའི་འགོག་རྐྱེན་འཕྲད་ཀྱི་ཡོད་པའི་གནས་ཚུལ་དང། གྷི་རིས་ཡུལ་གྱི་རྒྱལ་ཡོངས་མི་མང་གིས་རྒྱལ་སྤྱིའི་བུན་བདག་གི་ཆ་རྐྱེན་འདི་དག་ལ་མོས་མཐུན་མ་བྱས་པའི་བརྡ་ལན་སྤྲད་ཡོད་པའི་སྐོར་དང། ཡང་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཨི་སི་ལམ་རྒྱལ་ཁམས་ཁ་ཆེ་དྲག་འཐབ་པར་ཁ་གཏད་འཐབ་རྩོད་ཀྱི་སྲིད་བྱུས་འདི་ལ་བསྐྱར་ཞིབ་གནང་བའི་གནས་ཚུལ་སོགས་དེ་མིན་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་རྟེན་འབྲེལ་དུ་མགོན་པོ་མཆོག་ལ་དད་གུས་ཅན་གྱི་ཕྱི་ནང་གི་མི་མང་སྟོང་ཕྲག་མང་པོས་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཀེ་ལི་ཧྥོར་ནི་ཡ་ནང་ལ་ཉིན་གྲངས་གསུམ་གྱི་རིང་ལ་དགའ་སྟོན་གྱི་མཛད་རིམ་རྒྱ་ཆེ་ཞིག་བསྐྱངས་བཞིན་པའི་སྐོར་ལ་འདི་གའི་རླུང་འཕྲིན་ཁང་གི་ལས་བྱེད་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། གྲོང་ཁྱེར་ཨར་ཝན་དུ་ཡོད་པའི་མངའ་སྡེ་ཁ་ལི་ཧྥོར་ནི་ཡའི་གཙུག་ལག་སློབ་གྲྭའི་བྷ་རན་ཚོགས་ཁང་གི་ནང་དུ་ད་ལྟ་དང་མ་འོངས་ཀྱི་མི་རབས་སྟོང་ཕྲག་ཁ་ཤས་ཀྱི་འདུ་ཚོགས་ས་ལ། གོ་ལ་འདིའི་རླུང་དང་ས་ཆུ་གནམ་གཤིས་ཀྱི་ཚན་རིག་པ་དང་སེམས་ཁམས་ཀྱི་ཚན་རིག་པ། ཨ་རིའི་གྲོས་ཚོགས་འཐུས་མི། འཛམ་གླིང་ཞི་བདེའི་དེད་དཔོན། གཙུག་ལག་སློབ་གྲྭའི་རིགས་བདག་སོགས་ཀྱི་ལྷན་རྒྱས་ལ། རྒྱལ་སྤྱིའི་གསར་འགོད་པ་དང་དྲ་རྒྱ་ནས་ཐད་ཀར་རྒྱང་སྲིང་བྱས་པའི་མང་ཚོགས་མདུན་གྱི་བགྲོ་གླེང་ཅིག་གི་ཐོག་འཇིག་རྟེན་འདིའི་སྣོད་བཅུད་དང་མིའི་སྤྱི་ཚོགས་ཀྱི་གནས་ལུགས་དང་གནས་སྟངས་གླེང་སློང་གིས། འདས་པའི་དུས་རབས་འདི་ནི་དྲག་པོའི་ཐབས་ལ་བརྟེན་པའི་དུས་རབས་ཅིག་བྱུང་བ་དང་། འབྱུང་འགྱུར་གྱི་དུས་རབས་འདི་འཚེ་མེད་ཞི་བའི་ལམ་གྱི་གྲོས་མོལ་ཐོག་ནས་དཀའ་ངལ་རྣམས་སེལ་བའི་དུས་རབས་ཅིག་བྱེད་དགོས་པ་གསུངས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མིའི་སྤྱི་ཚོགས་ནང་ལ་དབུལ་ཕྱུག་གི་ཁྱད་པར་ཧ་ཅང་ཡོད་པ་དེ་གསལ་སྟོན་དང་། རང་བྱུང་སྐྱེ་ཁམས་སྲུང་དོན་ལ་ཡར་ཐོན་ཅན་གྱི་རྒྱལ་ཁབ་ནང་དུ་སྙིང་རྗེ་སྤེལ་བ་གནང་སོང་། དེ་ཡང་ཨ་རིའི་ནང་དུ་རྟེན་གཞི་བྱས་པའི་ནང་སེམས་ཀྱི་ཞི་བདེ་སྤེལ་མཁན་གྱི་བསྟི་གནས་གཅིག་དང་། གྲོང་ཁྱེར་ཨར་ཝན་ནང་དུ་ཡོད་པའི་མངའ་སྡེ་ཁ་ལི་ཧྥོར་ནི་ཡའི་གཙུག་ལག་སློབ་གྲྭ། ༸གོང་ས་ཏཱ་ལའི་བླ་མ་མཆོག་གི་མཛའ་གྲོགས་ཞེས་པའི་ཚོགས་པ་བཅས་གསུམ་གྱིས། ད་རེས་ཕྱི་ལོ་2015ཕྱི་ཟླ་7པའི་ཚེས་པ་6ཉིན་༸གོང་ས་མཆོག་ཕྱི་ལུགས་ཀྱི་དགུང་གྲངས་80བཞེས་པའི་འཁྲུངས་སྐར་སྐབས་སུ། ཨ་རིའི་ནུབ་རྒྱུད་མངའ་སྡེ་ཁ་ལི་ཧྥོར་ནི་ཡའི་ནང་དུ་གདན་ཞུས་ཀྱིས་ཉིན་གསུམ་གྱི་འཚམས་འདྲི་རྟེན་འབྲེལ་དང་གང་ཉིད་ཀྱི་བཀའ་དྲིན་རྗེས་དྲན་ཞུ་བའི་མཛད་སྒོ་གྲ་སྒྲིག་ཞུས་འདུག་པ་དང་། ཉིན་གསུམ་པོ་དེའི་རིང་ལ་མང་ཚོགས་བཅར་རྒྱུ་ཡོད་སའི་མཛད་སྒོའི་སར་ལ་མི་སྟོང་ཕྲག་མང་པོས་ཞལ་མཇལ་གསུང་མཇལ་དང་འབྲེལ་འཁྲུངས་སྐར་ལ་འཚམས་འདྲི་ཆེད་བཅར་ཞུས་པ་མ་ཚད། ༸གོང་ས་མཆོག་གི་བཀའ་སློབ་རྣམས་ཧ་ཅང་དོ་སྣང་དང་དག་སྣང་ཆེན་པོས་གསན་གྱི་འདུག། སྒྱུ་རྩལ་པ་སྣ་ཚོགས་དང་མི་སྡེ་སྣ་ཚོགས་ཀྱིས་༸གོང་ས་མཆོག་གིས་འགྲོ་བ་མིའི་ཁྲོད་ལ་ལྷག་པར་དུ་ཉམ་ཐག་ལ་སྙིང་རྗེ་བྱ་རྒྱུ་དང་ཁུར་འཁྱེར་ཏེ་བྱམས་པས་སྐྱོང་རྒྱུའི་ལྟ་སྤྱོད་སྤེལ་བ་གནང་སྟེ། སྐུ་ཚེ་ཧྲིལ་པོ་འཛམ་གླིང་ནང་དུ་ཞི་བདེ་སྤེལ་གནང་བ་སོགས་ལ་བཀའ་དྲིན་ཆེ་བཞེས་ཞུས་ཏེ་འཚམས་འདྲི་སྣ་ཚོགས་ཕུལ་བ་དང་། ཚེས་4ཉིན་མོ་Peak Mind ཞེས་པའི་ཚོགས་པ་ཞིག་བརྒྱུད་དེ་༸གོང་ས་མཆོག་གིས་མིའི་ཚོགས་ཁག་ཅིག་ལ་བཀའ་སློབ་དང་སྒོམ་གྱི་ཐུན་ཅིག་ཁྲིད་གནང་བ་ཞུས་སྐབས། བསྒྲུབ་བྱ་གཙོ་བོ་དེ། བྱམས་པའི་ཉམས་ལེན་དང་ཤེས་རབ་ལ་དམིགས་ནས་རང་གི་སོ་སོའི་སེམས་ལ་འཇོག་སྒོམ་དང་དཔྱད་སྒོམ་བྱ་དོན་སྤེལ་གནང་སྟེ། གང་ཟག་སྒེར་སོ་སོའི་རང་ཐོག་གི་བཟང་པོའི་ནུས་པ་སྤེལ་སྟངས་སྐོར་ཁྲིད་གནང་སོང་། ཕྱི་ཚེས་5ཉིན་མོ་གྲོང་ཁྱེར་ཨ་ན་ཧའིམ་གྱི་ཧོན་ཌ་ཚོགས་ཁང་དུ་འཁྲུངས་སྐར་མཛད་སྒོའི་སྐབས་ལ། མི་18000སྐོར་གྱིས་ཚོགས་ཁང་ཡོངས་སུ་བཀང་སྟེ། གལ་ཆེའི་མི་སྣས་སྐུ་དངོས་སུ་བཅར་བ་དང་། དྲ་རྒྱ་སོགས་བརྒྱུད་དེ་མགོན་པོ་མཆོག་ལ་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་ཀྱི་བཞེད་དོན་ལྷུན་གྱིས་འགྲུབ་པའི་འཚམས་འདྲིའི་སྨོན་ལམ་ཕུལ་བའི་སྐབས་སུ། སྒྱུ་རྩལ་པ་ཚོས་༸གོང་ས་མཆོག་གིས་འགྲོ་བ་མིའི་ཁྲོད་ལ་ཕྱིའི་མདོག་དང་དངོས་པོ་དབང་ཆ་སོགས་འདྲ་མིན་གྱི་ཁྱད་པར་མངོན་པ་རྣམས་མགོན་པོ་མཆོག་གི་ཐུགས་བྱམས་བརྩེས་ཀུན་གཅིག་ཏུ་སྒྲིལ་བའི་མཛད་རྗེས་ཟབ་མོ་ཡོད་པ་གླུ་དབྱངས་ཕུལ་སོང་། ཕྱི་ལོ་2015ཕྱི་ཟླ་7པའི་ཚེས་པ་6ཉིན་ཏེ་དགུང་གྲངས་80ར་ཕེབས་པའི་འཁྲུངས་སྐར་ཉིན་རང་ལ་ཡར་ཐོན་ཅན་གྱི་རྒྱལ་ཁབ་འདིའི་ནང་ད་ལྟ་དང་མ་འོངས་ཀྱི་མི་རབས་སྟོང་ཕྲག་ཁ་ཤས་འཛོམས་པའི་མདུན་ལ། ཁོར་ཡུག་གི་ཚན་རིག་པ་དང་མིའི་སེམས་ཁམས་ཀྱི་ཚན་རིག་པ། གྲོས་ཚོགས་འཐུས་མི། གཙུག་ལག་སློབ་གྲྭའི་རིགས་བདག་བུད་མེད་ཀྱི་བདེ་དོན་གྱི་ལས་འགུལ་བ་དང་ཞིང་པའི་བདེ་དོན་གྱི་ལས་འགུལ་བ་དང་། ནོ་བེལ་ཞི་བདེའི་དེད་དཔོན་དང་སྒྱུ་རྩལ་བ་ལ་སོགས་གྲགས་ཅན་མི་སྣ་ཁག་ཅིག་དང་ལྷན་རྒྱས་ལ་མང་ཚོགས་ཀྱི་ཐོས་བསམ་ཡོང་བའི་བགྲོ་གླེང་ཅིག་ལ་ཆིབས་བསྒྱུར་གནང་སྟེ། དེང་སང་རྒྱལ་ཁབ་ཅིག་གི་དཀའ་ངལ་ཕུགས་ནས་སེལ་ཐུབ་པ་བྱ་བར། འཛམ་གླིང་ཡོངས་ཀྱི་གནས་སྟངས་གོ་རྟོགས་ངང་སྤྱི་ལ་འཕྲད་པའི་དཀའ་ངལ་གཞི་རྩ་ནས་སེལ་དགོས་པ་ལ་ཐུག་པ་བཏོན་གནང་སྟེ། གནད་ཡོད་ལས་དོན་རྣམས་ཀྱི་མི་སྣ་དང་མཁས་དབང་རྣམས་ཀྱིས་གོ་ལའི་རང་བྱུང་སྐྱེ་ཁམས་ཀྱི་གནས་སྟངས་དང་མིའི་སྤྱི་ཚོགས་ཀྱི་གནས་ལུགས་དང་དེའི་ཁྲོད་དུ་བཟང་ཕྱོགས་ཀྱི་འགྱུར་བའི་ཕྱོགས་ལ་བསྐྱོད་པའི་ཐབས་དང་གོ་སྐབས་མང་ཚོགས་ཀྱིས་ཐོས་བསམ་ཡོང་བར་བགྲོ་གླེང་གནང་སོང་། You have single-handedly talked about this exact same thing. སྐབས་དེ་དུས་བྱས་རྗེས་ཆེ་བའི་ཚན་རིག་པ་ཌོག་ཊར་ཝི་ར་བྷ་དྲན་ར་མ་ནཱ་ཐན་གྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གོ་ལའི་གནམ་གཤིས་དང་རང་བྱུང་སྣོད་བཅུད་བསྐྱབ་པའི་ཐབས་ལམ་ཚན་རིག་པ་ཚོས་བཏོན་པ་དེ་དངོས་སུ་ལག་བསྟར་ཡོང་ཐབས་ལ་༧གོང་ས་མཆོག་ནས་སྔ་ས་ནས་འགག་རྩའི་ལས་འགུལ་སྤེལ་གནང་ཡོད་པ་གསུངས་ཏེ། གང་ཉིད་ལ་བཀའ་དྲིན་ཆེ་ཞེས་ཞུས་གནང་སོང་། སྐབས་དེ་དུས་མང་ཚོགས་ཁྲོད་ལ་འགའ་རེར་བཀའ་འདྲི་ཞུ་བའི་གོ་སྐབས་བྱུང་བའི་སྐབས་སུ་༧གོང་ས་མཆོག་གིས་གཞི་རྩ་ནས་འགྲོ་བ་མིའི་དཀའ་ངལ་སེལ་ཐབས་གནང་གི་ཡོད་པ་གསུངས་ཏེ། རྒན་གཞོན་ཁྱད་མེད་ཀྱིས་ཡི་རངས་ཞུ་གི་འདུག་པ་མ་ཚད། འདི་གའི་གསར་འགོད་པ་ལ་གྲགས་ཅན་མི་སྣ་ཞིག་གིས་ཁོང་གི་མཚན་སྨོས་མི་དགོས་པ་བྱས་ཏེ་གསུངས་པར། གོ་ལ་འདིའི་རང་བྱུང་སྐྱེ་ཁམས་ཡིན་རུང་མིའི་སྤྱི་ཚོགས་ཁྲོད་ལ་དཀའ་ངལ་འཕྲད་པ་མང་པོ་ཞིག་དབང་དང་རྒྱུ་ཆེ་སའི་སྡེ་ནས་ཡོང་གི་ཡོད་སྟབས། མིའི་སྡེ་ཁག་དེའི་ཁྲོད་ལ་གོང་ས་མཆོག་གིས་བྱམས་པ་དང་སྙིང་རྗེའི་རིན་ཐང་སྤེལ་གནང་བ་ནི་རླབས་ཆེན་ཡིན་པ་གསུང་གི་འདུག་ཕྱི་ལོ་2015འཁྲུངས་སྐར་ཉིན་མོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་སོགས་ལས་འཁོར་བའི་མི་ཚོགས་དང་བརྒྱུད་ལམ་བརྒྱུད་དེ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་དང་སྲོག་ཆགས་གཞན་ཆགས་སའི་གོ་ལ་འདིའི་རང་བྱུང་སྐྱེ་ཁམས་དང་མིའི་སྤྱི་ཚོགས་ཀྱི་གནས་ལུགས་མཁས་དབང་ཚོས་གླེང་སློང་དང་དཀའ་ངལ་རྣམས་སེལ་ཐབས་སྐོར་ལ་གོ་རྟོགས་སྤེལ་གནང་སོང་། བྱམས་པ་དང་སྙིང་རྗེའི་བདག་ཉིད་ཆེན་པོས་མཁས་དབང་དེ་དག་ལྷན་རྒྱས་ལ་འགྲོ་བ་མིའི་དཀའ་ངལ་སེལ་ཐབས་དང་དད་འདུན་མཁོ་བའི་ཤེས་རབ་སྒྲུབ་སྟངས་སོགས་གསར་འགྱུར་ཕྱོགས་བསྡུས་འདིའི་ནང་ཞུས་ཚར་ཐབས་མེད་པའི་བློ་གྲོས་སྤེལ་གནང་སོང་། རྒྱ་གར་བ་མཁས་དབང་ར་ཇིབ་མེ་རོ་ཏ་ལྟ་བུས་སྔར་དཔལ་ནཱ་ལེནྡྲའི་སངས་རྒྱས་བསྟན་པ་དར་སའི་རྒྱ་གར་ནི་སྔར་བོད་པའི་དགེ་རྒན་ཡིན་ཡང་ད་ཆ་༧གོང་ས་ཏཱ་ལའི་བླ་མ་མཆོག་གིས་དགེ་རྒན་དེ་སློབ་ཕྲུག་དང་སློབ་ཕྲུག་དེ་དགེ་རྒན་ལ་བསྒྱུར་གནང་བ་སོགས་ཆེ་བསྟོད་རྒྱ་ཆེ་ཕུལ་གནང་སོང་། དཀྱིལ་ཤར་ཁུལ་གྱི་ཨི་རན་ནས་ནོ་བེལ་གཟེངས་རྟགས་བཞེས་མཁན་ཨེ་རན་ཤ་བྷ་དི་དང་ལ་ཏིན་ཨ་མི་རི་ཀའི་ཁུལ་ལ་སོགས་གང་ས་ནས་རང་རང་གི་སྐད་ནས་གོང་ས་མཆོག་ལ་འཚམས་འདྲི་དང་བསྟོད་པ་རྒྱ་ཆེ་ཕུལ་བ་དང་། ནོ་བེལ་གཟེངས་རྟགས་བཞེས་མཁན་ཇོ་ཌི་ཝི་ལི་ཡམ་སི་གིས་ཡང་ནས་བསྐྱར་དུ་འཚམས་འདྲིའི་གླུ་དབྱངས་ཕུལ་བ་སོགས་བྱུང་སོང་། ནང་ཆོས་དང་ལྷག་པར་བོད་བརྒྱུད་ནང་བསྟན་ཐད་ལ་མཁས་དབང་སློབ་དཔོན་རོ་བར་ཐར་མན་གྱིས་དེ་སྔོན་ཙམ་ལ་ཨ་རིའི་རླུང་འཕྲིན་ཁང་གི་བཅར་འདྲིའི་སྐབས་སུ་གསུངས་པ་ལྟར། གོང་ས་མཆོག་ལ་འཁྲུངས་སྐར་གྱི་ཕྱག་རྟགས་ལེགས་ཤོས་དེ་ནི་གང་ཉིད་ཀྱིས་རྟག་ཏུ་ཐུགས་ལ་བཅངས་པའི་བོད་འབངས་རྣམས་རང་དབང་བདེ་སྐྱིད་ཀྱིས་ལྡན་པའི་བོད་ཞིག་ཡིན་པ་དང་། འོན་ཀྱང་ད་ལྟའི་ཆར་རྒྱ་ནག་གཞུང་གི་ཕན་ཐོགས་མེད་པའི་སྲིད་བྱུས་རྙིང་པ་ཞིག་གི་འོག་ཏུ་བོད་མི་རྣམས་དྲག་གནོན་བྱས་ཏེ་གནས་སྟངས་ཧ་ཅང་སྐྱོ་བོ་ཡོད་པ་དང་། ཡིན་ན་ཡང་སློབ་དཔོན་ཐར་མན་གྱིས། དགུང་ལོ་90འི་འཁྲུངས་སྐར་གྱི་སྔོན་ཚུད་ལ་འགྱུར་བ་ཞིག་ཏན་ཏན་ཡོང་ཞེས་གསུངས་སོང་། དེ་མཚུངས་སློབ་དཔོན་ཐར་མན་གྱིས་མང་ཚོགས་མཛད་སྒོའི་སར་མི་སྟོང་ཕྲག་ཁ་ཤས་དེ་དག་ལ། ང་ཚོ་ཚང་མ་ལ་རེ་བ་དང་བློ་སྤོབས་སྤེལ་གནང་མཁན་གོང་ས་མཆོག་གིས་ང་ཚོར་བཀོད་མངགས་གང་ཡང་མ་གནང་ཡང་། ཁོང་ལ་འཁྲུངས་སྐར་གྱི་ཕྱག་རྟགས་ལེགས་ཤོས་དེ་ནི། ཁོང་གིས་རྟག་ཏུ་ཐུགས་ལ་བཅངས་པའི་བོད་མི་རིགས་ཀྱི་བདེ་དོན་སླད་དུ་ཚང་མས་ལེགས་སྐྱེས་ཤིག་ཕུལ་གནང་བ་སྐུལ་མ་གནང་སོང་། Let's do something. དེ་རིང་གྲོང་ཁྱེར་ནིའུ་ཡོག་ཏུ་ཆིབས་ཁ་མ་བསྒྱུར་གོང་ཁ་ས་ལྷོ་ཁ་ལི་ཧྥོར་ནི་ཡའི་ནང་དུ་གཞོན་སྐྱེས་ཀྱི་ཁྲོད་ལ་ལས་ཀྱི་སྣེ་མོ་བའི་འཇོན་ཐང་སྤེལ་བའི་བགྲོ་གླེང་མང་ཚོགས་ཀྱིས་མཐོང་འདོད་ཡོད་པ་ཅིག་གི་སར་ཆིབས་བསྒྱུར་གནང་སྟེ། དེང་དུས་ཀྱི་ཤེས་ཡོན་སློབ་གསོ་དངོས་གཙོ་རིང་ལུགས་བྱེད་ཀྱི་ཡོད་པ་དེའི་ནང་ལ་བྱམས་སྙིང་རྗེ་ཤེས་རབ་ཀྱི་ཡོན་ཏན་སྤེལ་དགོས་པའི་གོ་རྟོགས་སྤེལ་གནང་སོང་། དེའི་རྗེས་ལ་ལྷོ་ཁ་ལི་ཧྥོར་ནི་ཡའི་བོད་འབངས་དང་སོག་པོ་འབྲུག་པ་ལ་སོགས་ཧི་མ་ལ་ཡའི་རི་རྒྱུད་ཁུལ་གྱི་མང་ཚོགས་ཀྱིས་ཞལ་མཇལ་གསུང་མཇལ་ཞུས་ཏེ་འཁྲུངས་སྐར་འཚམས་འདྲི་ཕུལ་ཏེ་སྐུ་ཚེ་ཞབས་པད་སྲིད་མཐའི་བར་དུ་བརྟན་པ་གསོལ་འདེབས་ཞུས་སོང་། Thank you very much. Thank you. བཞུགས་སྒར་རྡ་རམ་ས་ལའི་ནང་ལ་དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་80རུ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་གྱི་ཉིན་མོ་འདི་ལ་མགོན་པོ་མཆོག་གིས་བོད་འབངས་སྐྱེ་འགྲོ་ཡོངས་ཀྱི་ཕན་བདེ་དང་འཛམ་གླིང་གི་ནང་ལ་ཞི་བདེའི་སླད་ལ་མཛད་འཕྲིན་རླབས་ཆེན་བསྐྱངས་གནང་བར་བཀའ་དྲིན་རྗེས་དྲན་གྱི་སྒོ་ནས་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་གནང་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་7པའི་ཚེས་6རེས་གཟའ་ཟླ་བའི་ཉིན་མོ་བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་འབངས་སྐྱེ་འགྲོ་ཡོངས་ཀྱི་མགོན་སྐྱབས། འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་80རུ་ཕེབས་པའི་སྐུའི་འཁྲུངས་སྐར་གྱི་དུས་ཆེན་ཉིན་མོ་དེར། ཐོག་མར་སྔ་དྲོ་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་མི་སྣ་ཁག་དང་ཆོས་སྡེ་ཁག་གི་དགེ་འདུན་པ་དང་མི་མང་བཅས་ཀྱིས་བཞུགས་སྒར་གྱི་ལྷ་རྒྱལ་རི་བོར་སྐུ་རླུང་དར་འཛུགས་དང་རྣམ་རྒྱལ་གྲྭ་ཚང་དང་གནས་ཆུང་གྲྭ་ཚང་གི་དགེ་འདུན་པ་རྣམས་ཀྱིས་དཀར་ཕྱོགས་སྐྱོང་བའི་ལྷ་སྲུང་རྣམས་ལ་བསང་མཆོད་གཟབ་རྒྱས་དང་ཞལ་འདོན་གསུང་འདོན་གནང་བ་དང་འབྲེལ། མང་ཚོགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་འགྲུབ་པའི་སྨོན་ལམ་གསོལ་འདེབས་ཀྱི་ཆོས་ཕྱོགས་མཛད་སྒོ་འདི་གྲུབ་པའི་རྗེས་སུ་གཞུང་འབྲེལ་གྱི་མཛད་སྒོ་དངོས་གཞི་དབུ་འཛུགས་གནང་ཡོད་པ་རེད། ཐོག་མར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་དབུ་འཛིན་མི་སྣ་ཁག་དང་། དམིགས་བསལ་སྐུ་མགྲོན་མངའ་ཁུལ་རྫོང་སྤྱི་པུཤ་པེན་དྲ་རཱཇ་པུ་དང་དེ་བཞིན་གཞུང་ཞབས་སྲི་ཞུ་ལས་བྱེད་པ་དང་སེར་སྐྱ་མི་མང་སྟོང་ཕྲག་མང་པོ་ཞིག་གིས་མཛད་སྒོར་མཉམ་ཞུགས་གནང་བའི་ཐོག་ནས། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ཀྱི་རྒྱལ་དར་སྒྲེང་འཛུགས་དང་བོད་ཁྱིམ་སློབ་གྲྭའི་རྔ་རོལ་གྱི་མཉམ་དུ། བོད་མི་ཡོངས་ཀྱིས་བོད་ཀྱི་རྒྱལ་གླུ་བཏང་སྟེ་དུས་ཆེན་དབུ་འཛུགས་གནང་ཡོད་པ་རེད། དེ་ནས་མཛད་སྒོའི་ཐོག་ལ་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་19ཡིས་སྐུའི་འཁྲུངས་སྐར་གྱི་རྟེན་འབྲེལ་ལ་མངར་ཟས་ཆེན་པོ་ཞིག་བཞུགས་སྒར་ཕོ་བྲང་ལ་འདེགས་འབུལ་ཞུས་པ་དང་། བོད་ཁྱིམ་སློབ་ཕྲུག་ཚོས་དྲུག་ཅུ་དབྱངས་ལྡན་གྱི་གླུ་གཞས་ཕུལ་བ་དང་། རྡ་ས་ཁུལ་གྱི་སློབ་གྲྭ་ཁག་གི་སློབ་ཕྲུག་ན་གཞོན་ཁག་གིས་གླུ་གཞས་འཁྲབ་སྟོན་སྣ་ཚོགས་དང་། དེ་བཞིན་གོར་ཁ་བལ་པོ་མི་རིགས་ཀྱི་ཡུལ་སྲོལ་གྱི་གླུ་གར་འཁྲབ་ཞུས་གནང་ཡོད་པ་རེད། དེའི་རྗེས་སུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འཁྲུངས་སྐར་དུས་ཆེན་གྱི་གསུང་བཤད་གནང་ཡོད་པ་རེད། ལྷ་རྗེ་སྲིད་ཞིའི་གཙུག་རྒྱན། འཇིག་རྟེན་ཞི་བདེའི་དེད་དཔོན། དེ་ནས་བཞུགས་སྒར་རྡ་རམ་ས་ལ་ཁུལ་གྱི་སློབ་གྲྭ་ཁག་དང་མི་མང་གིས་གླུ་གར་རོལ་གཞས་ཀྱི་འཁྲབ་སྟོན་གཟིགས་འབུལ་གཟབ་རྒྱས་ཀྱི་སྒོ་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་མཛད་སྒོ་གཟབ་རྒྱས་ཤིག་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80རུ་ཕེབས་པའི་འཁྲུངས་སྐར་དུས་ཆེན་གྱི་ཉིན་མོ་འདི་ལ་རྒྱ་གར་གྱི་ནང་ལ་གདན་ས་ཆོས་སྡེ་ཁག་དང་བོད་མིའི་གཞིས་ཆགས་ཁག་ད་ག་ནང་བཞིན་འཛམ་གླིང་གི་ཕྱོགས་མང་པོར་བོད་ཀྱི་སྐུ་ཚབ་དོན་གཅོད་ཁག་དང་མགོན་པོ་མཆོག་ལ་དད་གུས་ཅན་དང་བོད་དོན་རྒྱབ་སྐྱོར་བ་བཅས་མི་མང་སྟོང་ཕྲག་མང་པོས་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80རུ་ཕེབས་པའི་སྐུའི་འཁྲུངས་སྐར་གྱི་དུས་ཚིགས་འདིར། འཛམ་གླིང་གི་ཕྱོགས་མཐའ་གང་སར་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འཚམས་འདྲིའི་གསུང་འཕྲིན་དང་མགོན་པོ་མཆོག་གིས་འཛམ་གླིང་ཡོངས་ལ་ཞི་བདེའི་གསུང་འཕྲིན་གྱི་ལམ་སྟོན་མཛད་པ་དེར་ལ་ཆེ་བསྟོད་དང་བཀའ་དྲིན་རྗེས་དྲན་ཞུས་གནང་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཀེ་རི་མཆོག་གི་འཁྲུངས་སྐར་གྱི་འཚམས་འདྲིའི་གསུང་འཕྲིན་ཞིག་གི་ནང་ལ། ༸གོང་ས་མཆོག་དགུང་གྲངས་80རུ་ཕེབས་པར་འཚམས་འདྲི་ཞུ་གི་ཡོད་ཅེས་དང་། ༸གོང་ས་མཆོག་གི་ཞི་བདེ་དང་བྱམས་བརྩེ་འཚེ་མེད་ཞི་བའི་ལམ་སྟོན་དེ་དག་གིས་འཛམ་གླིང་ཡོངས་ཀྱི་ནང་ལ་ཆོས་ལུགས་འདྲ་མིན་དང་ཆོས་དད་མེད་པའི་མི་མང་ཡོངས་ལ་སེམས་འགུལ་གྱི་ཕན་རླབས་ཆེན་པོ་བྱུང་ཡོད་པས། འགྲོ་བ་མི་རིགས་སྤྱིའི་བདེ་དོན་གྱི་སླད་ལ་སྐུ་ངལ་འཛེམ་མེད་ཀྱི་བློས་གཏོང་མཛད་འཕྲིན་དེ་དག་ལ་ཆེ་བསྟོད་ཞུ་བཞིན་དུ་བཀྲ་ཤིས་སྨོན་ལམ་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། ཡང་ཡུ་རོབ་ཀྱི་གྲོས་ཚོགས་ཀྱི་ཆོས་དད་རང་དབང་སྲུང་སྐྱོབ་སྡེ་ཚན་གྱིས་༸གོང་ས་མཆོག་ལ་འཁྲུངས་སྐར་གྱི་འཚམས་འདྲི་གནང་ཡོད་པ་རེད། ཡུ་རོབ་སྤྱི་མཐུན་གྱི་གྲོས་ཚོགས་རྒྱས་འཛོམས་ཀྱི་ཐོག་ལ་ཨེ་སི་ཊོ་ནི་ཡའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཐུ་ནེ་ཁེ་ལམ་གྱིས་གྲོས་ཚོགས་ཀྱི་ནང་ལ་༸གོང་ས་མཆོག་གི་སྐུ་པར་ཞིག་ཕྱག་ལ་བསྣམས་ཏེ། དེ་རིང་༸གོང་ས་ཏཱ་ལའི་བླ་མ་མཆོག་དགུང་གྲངས་80རུ་ཕེབས་པའི་འཁྲུངས་སྐར་གྱི་དགའ་སྟོན་སྲུང་བརྩི་ཞུ་གི་ཡོད་ཅེས་དང་། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་བོད་མི་མང་དང་བོད་ཀྱི་ཆོས་དང་རིག་གཞུང་ལ་རྒྱུན་སྲིང་དང་གཟི་བརྗིད་ལྡན་པའི་དབུ་ཁྲིད་དེར་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། ད་རེས་བཞུགས་སྒར་རྡ་རམ་ས་ལའི་ནང་ལ་༸གོང་ས་མཆོག་གི་འཁྲུངས་སྐར་དུས་ཆེན་གཞུང་འབྲེལ་གྱི་མཛད་སྒོ་གཟབ་རྒྱས་ཚོགས་ཡོད་པ་དང་ཕྱོགས་མཚུངས་རྒྱ་གར་ལྷོ་ཕྱོགས་སུ་བྱེས་ཀྱི་གདན་ས་སེ་འབྲས་དགེ་གསུམ་གཙོས་པའི་དེ་བཞིན་བོད་མིའི་གཞིས་ཆགས་ཁག་གི་ནང་ལ་མི་མང་ཡོངས་ཀྱིས་སྐུའི་གྱ་སྟོན་གྱི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ལ་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ལྡི་ལི་བསམ་ཡས་གླིང་བོད་མིའི་གཞིས་སྒར་དུ་རྒྱ་གར་གཞུང་གི་མི་སྣ་ཁག་དང་བོད་དོན་རྒྱབ་སྐྱོར་བ་དང་དེ་བཞིན་ས་གནས་བོད་མི་བཅས་ཀྱིས་༸གོང་ས་མཆོག་གི་སྐུ་པར་གྱི་མདུན་དུ་སྨོན་ལམ་གསུང་འདོན་སོགས་ཀྱི་ཆོས་ཕྱོགས་ཀྱི་མཛད་སྒོ་དང་འབྲེལ་སློབ་ཕྲུག་ཚོས་རྒྱལ་གླུ་གཏོང་བ་སོགས་ཀྱི་སྒོ་ནས་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་རེད། ལྡི་ལི་དོན་གཅོད་སྐུ་ཚབ་བཀའ་ཟུར་བསྟན་པ་ཚེ་རིང་ལགས་ཀྱིས། We are also extremely grateful that His Holiness has ང་ཚོ་བོད་མི་ཚོ་ལ་༸གོང་ས་མཆོག་གིས་ལོ་མང་གི་རིང་ལ་ཐུགས་བརྩེ་བ་ཆེན་པོས་དབུ་ཁྲིད་ཀྱི་ལམ་སྟོན་གནང་བར་དགའ་ཚོར་ཆེན་པོས་བཀའ་དྲིན་རྗེས་དྲན་ཞུ་བཞིན་དུ་མགོན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་གསོལ་འདེབས་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། ཡང་བལ་ཡུལ་གྱི་ནང་ལ་འདི་ལོ་བོད་མི་དང་ཧི་མ་ལ་ཡའི་རི་རྒྱུད་མི་མང་དང་ཕྱི་རྒྱལ་གཞུང་ཚབ་ཀྱི་མི་སྣ་སོགས་དང་དེ་བཞིན་མི་མང་བཅས་2000ལྷག་ཙམ་ཞིག་གིས་ཕྱི་ཚེས་6གི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80རུ་ཕེབས་པའི་འཁྲུངས་སྐར་དུས་ཆེན་གྱི་མཛད་སྒོ་གཟབ་རྒྱས་ཤིག་གི་ཐོག་ལ་སྨོན་ལམ་གསོལ་འདེབས་དང་བརྟན་བཞུགས་བསྟར་འབུལ། དེ་བཞིན་མི་མང་གི་གླུ་གཞས་འཁྲབ་སྟོན་སོགས་ཀྱི་སྒོ་ནས་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་རེད། ཐོག་མར་དགེ་འདུན་པ་རྣམས་ཀྱིས་སེར་ཕྲེང་བསྒྲིགས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཛད་སྒོ་ཚོགས་ཡུལ་དུ་གདན་འདྲེན་ཞུས་པ་དང་། མཛད་སྒོའི་ཐོག་ལ་བལ་ཡུལ་སྐུ་ཚབ་དོན་གཅོད་རྟ་མགྲིན་རྡོ་རྗེ་ལགས་དང་ཕྱོགས་བཞུགས་སྤྱི་འཐུས་རྣམ་པ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་མི་སྣ་དང་། དེ་བཞིན་ས་གནས་མི་མང་བཅས་མཉམ་ཞུགས་ཀྱི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་དང་སྐུ་ཚེ་ཡུན་རིང་བརྟན་པའི་གསོལ་འདེབས་ཀྱི་སླད་ལ་མཁའ་འགྲོ་སྡེ་ལྔའི་བརྟན་བཞུགས་ཤིག་བསྟར་འབུལ་ཞུས་ཡོད་པ་རེད། དེ་རྗེས་སྐུ་ཚབ་དོན་གཅོད་རྟ་མགྲིན་རྡོ་རྗེ་ལགས་ཀྱིས་སྐུའི་འཁྲུངས་སྐར་གྱི་ཐོག་ལ་བཀའ་ཤག་གི་གསུང་འཕྲིན་ལྗགས་ཀློག་གནང་བ་དང་། གཏན་ཉིན་སློབ་གྲྭ་ཁག་ཟུར་འཛུགས་གནང་བ་མི་རིགས་ཀྱི་ངོ་བོ། བལ་ཡུལ་སྐུ་ཚབ་དོན་གཅོད་རྟ་མགྲིན་རྡོ་རྗེ་ལགས་ཀྱིས་གསུངས་དོན་ལྟར་ན། འདི་ལོ་རྒྱལ་ས་ཀཐ་མན་ཌུ་རྫོང་སྡེ་ལས་ཁུངས་ཀྱིས་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་རྒྱུར་ཆོག་མཆན་གྱི་བཀའ་འཁྲོལ་གནང་ཡོད་པ་རེད། འདི་ལོ་འཛམ་གླིང་ཕྱི་ཕྱོགས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དོན་གཅོད་ལས་ཁུངས་ཁག་ཏུ་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་ཡོད་པ་རེད། ཕྱི་ཚེས་4ཉིན་མོ་ཉི་ཧོང་གི་རྒྱལ་ས་ཀྲོ་ཀིའོ་ནང་ལ་སྐུ་ཚབ་དོན་གཅོད་ཀྱི་གོ་སྒྲིག་འོག་ལ་ཉི་ཧོང་གི་གཞུང་འབྲེལ་མི་སྣ་ཁག་དང་བོད་དོན་རྒྱབ་སྐྱོར་བ་དེ་བཞིན་བོད་མི་བཅས་ཀྱིས་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་རེད། མཛད་སྒོའི་ཐོག་ལ་རྒྱལ་བའི་ཞབས་བརྟན་གསོལ་འདེབས་གསུང་འདོན་དང་། དེ་ནས་སྐུ་ཚབ་དོན་གཅོད་སྐུ་ཞབས་ལུང་རྟོགས་ལགས་ཀྱིས་གསུང་བཤད་ཀྱི་ནང་ལ། ཉི་ཧོང་རྒྱལ་ཁབ་གཞུང་མང་བཅས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཆེ་བསྟོད་དང་བོད་མི་རྣམས་ལ་འགྱུར་བ་མེད་པའི་རྒྱབ་སྐྱོར་གནང་དང་གནང་བཞིན་པར་ཐུགས་རྗེ་ཆེ་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཐའེ་ཝན་གྱི་ནང་ལ་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་གསུངས་དོན་ལྟར། ཐའེ་ཝན་གྱི་ནང་ལ་སྨོན་ལམ་ཚོགས་འཛོམས་དང་༸གོང་ས་མཆོག་གི་མཛད་རྣམ་དང་བོད་མིའི་བདེ་སྡུག་གི་གནས་སྟངས་ཀྱི་སྐོར་ལ་སྐུ་པར་འགྲེམས་སྟོན་དང་། དེ་བཞིན་རོལ་དབྱངས་ཚོགས་འཛོམས་བཅས་ཀྱི་ལས་རིམ་སྣ་ཚོགས་ཀྱི་སྒོ་ནས་༸གོང་ས་མཆོག་དགུང་གྲངས་80རུ་ཕེབས་པའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་རེད། ཐའེ་ཝན་གྱི་ནང་པའི་ཆོས་ལུགས་ཁག་གི་རྒྱ་རིགས་མི་མང་དང་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཁག་དང་དེ་བཞིན་བོད་མི་བཅས་མི་མང་1000མིན་ཙམ་ཞིག་མཉམ་ཞུགས་གནང་སྟེ་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་རེད། དེ་དང་ཕྱོགས་མཚུངས་ར་ཤི་ཡའི་ཁལ་མུག་སྤྱི་མཐུན་རྒྱལ་ཕྲན་གྱི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གི་གོ་སྒྲིག་འོག་ལ་ཕྱི་ཚེས་3གྱི་ཉིན་མོ་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་རེད། སྐུའི་གྱ་སྟོན་མཛད་སྒོ་འདིའི་སྐུ་མགྲོན་དུ་ཁལ་མུག་སྤྱི་མཐུན་རྒྱལ་ཕྲན་གྱི་སྲིད་བློན་གཞོན་པ་དང་ཁལ་མུག་གི་རིག་གཞུང་བློན་ཆེན་དང་དེ་བཞིན་གཞུང་འཛིན་མི་སྣ་ཁག་རྒྱལ་ཁབ་འདྲ་མིན་དང་ཆོས་ལུགས་འདྲ་མིན་གྱི་སྐུ་ཚབ་མི་སྣ་ཁག་དང་ས་གནས་བོད་མི་བཅས་མཉམ་ཞུགས་གནང་ཡོད་པ་རེད། བོད་ཀྱི་ཟློས་གར་ཚོགས་པས་བོད་ཀྱི་སྲོལ་རྒྱུན་གྱི་གླུ་གཞས་འཁྲབ་སྟོན་གྱི་གཟིགས་འབུལ་དང་། དེ་ནས་ཁལ་མུག་མི་རིགས་ཀྱི་ཟློས་གར་བ་ཚོས་ཀྱང་གླུ་གཞས་འཁྲབ་སྟོན་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་དབྱིན་ཡུལ་དང་ཨོ་སི་ཀྲི་ལི་ཡ། ལྷོ་ཨ་མི་རི་ཀ་དང་ལྷོ་ཨ་ཧྥི་རི་ཀ་བཅས་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ཁག་གིས་ཀྱང་ས་གནས་སོ་སོར་སྐུའི་འཁྲུངས་སྐར་དུས་ཆེན་གཟབ་རྒྱས་སྲུང་བརྩི་ཞུས་ཡོད་པ་རེད། གྷི་རིས་ཀྱི་རྒྱལ་ཡོངས་མི་མང་གིས་རྒྱལ་སྤྱིའི་བུན་བདག་རྒྱལ་ཁབ་ཁག་གི་ཆ་རྐྱེན་དེ་དག་ལ་མོས་མཐུན་མེད་པའི་མང་མོས་ཐག་གཅོད་གནང་བའི་རྐྱེན་གྱིས་ཡུལ་དེའི་ཡུ་རོ་དངུལ་ལོར་མཐུན་ཚོགས་ཀྱི་ཁོངས་ནས་ཕྱིར་འདོན་བྱེད་སྲིད་པའི་ཉེན་ཁའི་གནས་སུ་གྱུར་ཡོད་པ་རེད། ཡུ་རོབ་སྤྱི་མཐུན་གྱི་འགོ་ཁྲིད་ཁག་གིས་གལ་སྲིད་གྷི་རིས་གཞུང་གིས་འགྲོ་གྲོན་བསྲི་ཚགས་ཀྱི་ཐོག་ནས་དཔལ་འབྱོར་བསྒྱུར་བཅོས་དགོས་པའི་ཆ་རྐྱེན་དེ་དག་ལ་མོས་མཐུན་མ་བྱས་ཚེ། ཡུ་རོ་དངུལ་ལོར་གྱི་མཐུན་ཚོགས་རྒྱལ་ཁབ་19འི་ཁོངས་ནས་ཕྱིར་འབུད་གཏོང་སྲིད་པའི་ཉེན་བརྡ་བཏང་ཡོད་པར་ལྟོས་མེད་ཀྱིས། རེས་གཟའ་ཉི་མའི་ཉིན་མོ་རྒྱལ་ཡོངས་མི་མང་གིས་ཡུ་རོབ་ཀྱི་ཆ་རྐྱེན་དེ་དག་ལ་མོས་མཐུན་མེད་པའི་འོས་གྲངས་བརྒྱ་ཆ་61གི་ཐོག་ནས་བརྡ་ལན་ཁ་གསལ་ཞིག་གནང་ཡོད་པ་རེད། རེས་གཟའ་ཉི་མའི་ཕྱི་དྲོ་རྒྱལ་ས་ཨེ་ཐེན་སི་གི་ཐང་ཆེན་འདིའི་ནང་ལ་མི་མང་སྟོང་ཕྲག་མང་པོ་འདུ་འཛོམས་བྱས་ཏེ། ད་རེས་མང་མོས་འོས་བསྡུ་འདིའི་ནང་ལ་མོས་མཐུན་མེད་པར་རྒྱལ་ཁ་ཐོབ་པ་དེར་དགའ་སྟོན་བྱས་ཡོད་པ་རེད། གྷི་རིས་ཀྱི་སྲིད་བློན་སྐུ་ཞབས་ཨ་ལེག་སི་སི་པ་ར་སི་གིས་མང་མོས་འོས་བསྡུ་འདིའི་གྲུབ་འབྲས་ཀྱི་རྗེས་སུ། ད་ཆ་རྒྱལ་སྤྱིའི་བུན་བདག་ཚོ་དང་མཉམ་དུ་བསྐྱར་དུ་གྲོས་མོལ་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། Ελληνίδες, Έλληνες, το σημερινό δημοψήφισμα δεν έχει νικητές και ηττημένους. གྷི་རིས་ཀྱི་མི་མང་ཚོ། དེ་རིང་མང་མོས་འོས་བསྡུ་འདིའི་ནང་ལ་རྒྱལ་ཁ་ཐོབ་མཁན་དང་ཕམ་ཉེས་བྱུང་བ་ཡོད་མ་རེད། འོས་བསྡུ་འདི་ཉིད་རྒྱལ་ཁ་ཆེན་པོ་ཞིག་རེད། དེ་རིང་ང་ཚོས་གྷི་རིས་རྒྱལ་ཁབ་འདིའི་ལོ་རྒྱུས་ཀྱི་ནང་ལ་གཟི་བརྗིད་ལྡན་པའི་ཤོག་ལྷེ་གསར་པ་ཞིག་འབྲི་འགོད་བྱས་ཡོད། ང་ཚོས་དཀའ་ངལ་གྱི་གནས་སྟངས་ཚབས་ཆེ་ཞིག་གི་འོག་ལ་ཡང་དམངས་གཙོའི་རྩ་དོན་གྱི་རིན་ཐང་དེ་གཅེས་འཛིན་བྱས་ཏེ། དེར་གཞན་གྱིས་སྡིགས་སྐུལ་བྱ་ཐབས་མེད་པར་ཁུངས་སྐྱེལ་ར་སྤྲོད་བྱས་ཡོད། Αποδείξαμε επίσης ότι όταν ένας λαός έχει πίστη και συλλογική συνείδηση, རེས་གཟའ་ཉི་མའི་མང་མོས་འོས་བསྡུ་འདིའི་རྗེས་སུ་གྷི་རིས་ཀྱི་སྲིད་བློན་སྐུ་ཞབས་ཨ་ལེག་སི་པ་ར་སི་གིས་འཇར་མ་ནིའི་སྲིད་བློན་ལྕམ་ཨང་ཀེ་ལ་མར་ཀེལ་དང་མཉམ་དུ་ཞལ་པར་གྱི་ཐོག་ནས་བཀའ་མོལ་གནང་ཡོད་པ་རེད། དེའི་བར་ན་དབྱིན་ཇིའི་ནོར་སྲིད་བློན་ཆེན་སྐུ་ཞབས་ཇོར་ཇི་ཨོ་སི་བོན་གྱིས་དབྱིན་ཇིའི་གྲོས་ཚོགས་ཀྱི་ནང་གསུང་བཤད་གནང་སྐབས། Over the last 24 hours, the Prime Minister and I have spoken to some of our counterparts. གྷི་རིས་ཀྱི་དཔལ་འབྱོར་གནས་སྟངས་འདིའི་ཐད་ལ་བློ་འཚབ་ཆེན་པོ་ཡོད་ཅེས་དང་། པོ་ལན་གྱི་ནོར་སྲིད་བློན་ཆེན་སྐུ་ཞབས་མི་ཤེལ་སེ་ཕན་གྱིས་དཀའ་རྙོག་འདི་ནི་ཡུ་རོབ་ཡོངས་ཀྱི་ཐོག་ལ་དཀའ་ངལ་ཞིག་ཆགས་ཡོད་ཅེས་གསུངས་ཡོད་པ་རེད། Les bonnes réponses à cette difficulté. La bonne réponse, ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་གྷི་རིས་གཞུང་གིས་རྒྱལ་སྤྱིའི་མ་དངུལ་ཐེབས་རྩ་ཁང་གི་ཨ་སྒོར་ཐེར་འབུམ་1.8ཀྱི་དངུལ་བུན་དེ་དག་དུས་བཀག་ཚད་འཇལ་ཐོག་ལ་སྤྲོད་འཇལ་མ་ཐུབ་པའི་རྐྱེན་གྱིས། ད་ལྟའི་དཀའ་རྙོག་དེ་འཕྲད་ཡོད་པ་རེད། དེར་བརྟེན་དེ་རིང་ཡུ་རོ་དངུལ་ལོར་མཐུན་ཚོགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདིའི་ཐོག་ལ་གྷི་རིས་གཞུང་གིས་གྲོས་འཆར་གསར་པ་ཞིག་བཏོན་གྱི་ཡོད་པ་འདིའི་ཐོག་རྒྱལ་སྤྱིའི་བུན་བདག་ཚོས་མོས་མཐུན་མ་བྱས་ཚེ། གྷི་རིས་ཡུལ་འདིའི་ཐོག་ལ་དཔལ་འབྱོར་བསྲི་ཚགས་དགོས་པའི་ཆ་རྐྱེན་དེ་དག་ཕྱིར་འཐེན་བྱེད་མིན་དང་། དེ་བཞིན་གྷི་རིས་རྒྱལ་ཁབ་འདི་བཞིན་མུ་མཐུད་ནས་ཡུ་རོ་དངུལ་ལོར་མཐུན་ཚོགས་ཀྱི་ཁོངས་སུ་མུ་མཐུད་གནས་མིན་དེ་ཡང་ངེས་གཏན་མེད་པར་གྱུར་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་རྒྱལ་སྲུང་བདེ་འཇགས་སློབ་སྟོན་པ་ཁག་དང་ལྷན་འཛོམས་གནང་སྟེ། ཨི་སི་ལམ་རྒྱལ་ཁམས་ཁ་ཆེ་དྲག་འཐབ་པར་ཁ་གཏད་འཐབ་འཛིང་གི་ཨ་མི་རི་ཀའི་སྲིད་བྱུས་དེ་ལ་བསྐྱར་ཞིབ་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་དམག་སྲིད་ལྷན་ཁང་གི་བདེ་སྲུང་སློབ་སྟོན་པ་རྣམས་དང་མཇལ་འཛོམས་བཀའ་འཁྲོལ་གནང་བའི་རྗེས་སུ། སྲིད་འཛིན་མཆོག་གིས་གཙོ་བོ་སི་རི་ཡའི་ནང་ལ་ཨི་སི་ལམ་རྒྱལ་ཁམས་དྲག་འཐབ་པའི་འགོ་ཁྲིད་དེ་དག་དང་ཁོང་ཚོའི་རྡོ་སྣུམ་གྱི་གཏེར་ཁ་ཡོད་པའི་ས་ཁུལ་དེ་དག་གི་ནང་ལ་ཨ་མི་རི་ཀས་དྲག་རྒོལ་གྱི་ལས་འགུལ་ཤུགས་ཆེ་རུ་གཏོང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། And I made it clear to my team that we will do more to ངས་བདེ་སྲུང་མི་སྣ་ཚོ་ལ་གསལ་སྟོན་བྱས་ཟིན་པ་ལྟར། ང་ཚོས་སི་རི་ཡའི་ནང་ལ་ཕྱོགས་འགལ་ཤོག་ཁག་གི་འཐབ་འཛིང་པ་ཚོ་ལ་སྦྱོང་བརྡར་དང་གོ་མཚོན་གྱི་རོགས་རམ་མང་ཙམ་མཁོ་སྤྲོད་བྱ་རྒྱུ་ཡིན། འོན་ཀྱང་དཔྱད་ཞིབ་པ་འགའ་ཞིག་གིས། ཨ་མི་རི་ཀས་སི་རི་ཡའི་ནང་ལ་ཤུགས་རྐྱེན་དེ་ཙམ་ཆེན་པོ་གཏོང་ཐུབ་ཀྱི་མེད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཉེ་ཆར་ཨ་མི་རི་ཀས་ཨི་སི་ལམ་རྒྱལ་ཁམས་དྲག་འཐབ་པའི་ཐོག་ལ་གནམ་ཐོག་ནས་དྲག་རྒོལ་ཤུགས་ཆེ་བྱས་པའི་ཉིན་ཤས་ཀྱི་རྗེས་སུ། སྲིད་འཛིན་ཨོ་བྷ་མ་མཆོག་གིས་ཨ་མི་རི་ཀའི་དམག་སྲིད་ལྷན་ཁང་དུ་ཕེབས་ཏེ། རྒྱལ་སྲུང་སློབ་སྟོན་མི་སྣ་ཁག་དང་མཉམ་དུ་ཨི་སི་ལམ་རྒྱལ་ཁམས་དྲག་འཐབ་པར་ཁ་གཏད་འཐབ་འཛིང་གི་སྲིད་བྱུས་ལ་བསྐྱར་ཞིབ་དང་མ་འོངས་སྲིད་བྱུས་ཀྱི་སྐོར་ལ་བཀའ་འཁྲོལ་གནང་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་ཨ་མི་རི་ཀ་དང་དེའི་མཐུན་ཕྱོགས་དཔུང་དམག་དང་ས་གནས་ཡུལ་སྡེ་དཔུང་དམག་གིས་ཨི་སི་ལམ་རྒྱལ་ཁམས་དྲག་འཐབ་པའི་དཔུང་ཚོགས་ཀྱི་ཐོག་ལ་གནམ་ཐོག་ནས་གཏོར་རྒོལ་ཐེངས་5000ལྷག་ཙམ་བྱས་པའི་རྐྱེན་གྱིས། ཨི་སི་ལམ་རྒྱལ་ཁམས་ཁ་ཆེ་དྲག་འཐབ་པ་དེ་དག་སི་རི་ཡ་དང་ཨི་རག་ནས་ཕྱིར་འབུད་གཏོང་རྒྱུར་གྲུབ་འབྲས་ཆེན་པོ་བྱུང་ཡོད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་གསུངས་དོན་བྱས་ན། ཨ་མི་རི་ཀའི་མཐུན་ཕྱོགས་དཔུང་དམག་གིས་ཨི་རག་གི་མོ་སུལ་དང་རི་བོ་སིན་ཇར་དང་ཁིར་ཀུག་དང་ཨེར་བིལ། ཐི་ཀྲིག་བཅས་ཞིང་ཆེན་ནས་ཨི་སི་ལམ་རྒྱལ་ཁམས་དྲག་འཐབ་པའི་དཔུང་ཚོགས་ཀྱི་དབང་འོག་ནས་ས་ཆ་ཕྱིར་ལེན་བྱེད་ཐུབ་ཡོད་པ་རེད། These are reminders that ISIL's strategic གནས་ཚུལ་འདི་དག་གིས་ཨི་སི་ལམ་རྒྱལ་ཁམས་དྲག་འཐབ་པའི་ཐབས་ཇུས་འདི་ལ་སྐྱོན་ཆ་ཆེན་པོ་ཡོད་པ་ཞིག་དྲན་གསོ་བྱེད་ཀྱི་ཡོད་རེད། འོན་ཀྱང་སྲིད་འཛིན་ཨོ་བྷ་མ་མཆོག་གིས་ཨི་སི་ལམ་རྒྱལ་ཁམས་དྲག་འཐབ་པ་དེ་དག་ཕམ་ཉེས་དང་མཐར་སྐྲོད་བཏང་བའི་རྗེས་སུ་ཡང་བར་སྟོང་ཆེན་པོ་ཞིག་ལྷག་རྒྱུ་ཡིན་པ་དེས་ཁ་སྐོང་བྱེད་རྒྱུར་སྲིད་དོན་དང་དཔལ་འབྱོར་གྱི་སྲིད་ཇུས་ཤིག་གྲ་སྒྲིག་མ་བྱས་ཚེ། དྲག་པོའི་དམག་ཤུགས་གཅིག་པུས་ཨི་སི་ལམ་རྒྱལ་ཁམས་དྲག་འཐབ་པ་དེ་དག་ཕམ་ཉེས་གཏོང་ཐུབ་ཀྱི་མེད་པའི་ཉེན་བརྡ་བཏང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་བཅས་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་ཁག་དང་འབྲེལ་བའི་གནས་ཚུལ་ཁག་ཅིག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་དགོས་པའི་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།